ད་རེས་བོད་ཀྱི་དྲ་རྒྱ་ཊི་བེཊ་ཊི་ཝི་གི་ཨ་ནི་ད་ལྟ་འགྲོ་བཞིན་པའི་ཏོག་དབྱིབས་ནད་དུག་ཀོ་ཝིཌ་19་ཟེར་ཡ་འདིའི་སྐོར་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ཨ་ནི་མི་མང་ལ་ཡ་སློབ་གསོ་སྟབས་བདེ་ཅིག་ཕུལ་ཡ་གོ་སྐབས་གནང་སོང་། འདི་ལ་ཡ་ང་རང་རང་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ནད་འབུ་འདི་འགྲེལ་བཤད་སྟབས་བདེ་ཅིག་ཞུས་པ་ཡིན་ན། དང་པོ་འདི་ཆགས་ས་འདི་རྒྱ་ནག་གི་ས་ཆ་ཝུ་ཧན་སྤྱི་ཟླ་12་པའི་ནང་ལ་ཆགས་བྱས། ད་ད་ལྟ་འདི་སྤྱི་ཟླ་3་པ་དུས་ཚོད་འདི་རིང་ལ་ཡ་ཨ་ནི་ན་ཚ་འདི་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་ལ་ཁྱབ་སྤེལ་ཕྱིན་པའི་རྐྱེན་གྱིས་ཕྱིན་ཡོད་པ་འདྲ། དེ་ཡིན་དུས་ཀ་ནས་དེ་དེ་བཞིན་གྱི་ད་ད་ལྟ་ན་ཚ་འདི་ཁྱབ་སྤེལ་ཆེ་ཤོས་དེ་ད་ལྟའི་གནས་སྟངས་ལ་ཁྱབ་སྤེལ་ཆེ་ཤོས་ཨ་མི་རི་ཀ་ལུང་པ་ལ་ཆགས་བསྡད་ཤག་ཞུ་བ་ཡིན། འདི་དམིགས་བསལ་གྱི་ཨ་མི་རི་ཀ་ལུང་པའི་ནང་ནས་ཨ་ནི་ས་ཆ་དམིགས་བསལ་གྱི་མངའ་སྡེ་ནིའུ་ཡོག་དང་ནིའུ་ཇར་སི་ལ་ཡ་ཨ་ནི་ནད་འབུ་འདི་མང་ཤོས་ཆགས་ཤག་ཞུ་བ་ཡིན། ད་ནད་འབུ་འདི་ཁོ་ལ་རྟགས་མཚན་ག་རེ་ཡོད་རེད་ཞུས་པ་ཡིན་ན། ནད་འབུ་འདི་ལ་ཡ་རྟགས་མཚན་གསུམ་དམིགས་བསལ་གྱི་ཚ་བ་འབར་ཡག་གློ་སྐྱོན་ཡག་ཨ་ནི་དབུགས་ཧལ་དུས་ཀ་ནས་དཀའ་ངལ་སེལ་ཡག་འདི་གས་གསུམ་དམིགས་བསལ་གྱི་ནད་འབུ་འདི་ལ་ཡ་རྟགས་མཚན་འདུག་ཞུ་བ་ཡིན། ད་འདི་ནད་འབུ་འདི་སྔོན་འགོག་གི་ཐོག་ལ་ཡ་ང་ཚོ་ནིའུ་ཡོག་གི་མངའ་སྡེའི་གཞུང་ནས་བཀོད་ཁྱབ་ཅིག་བཏང་ཡོད་རེད། བཀོད་ཁྱབ་འདི་ཚིག་གསུམ་ཅིག་འདུག་འདི་ངས་མར་ཨིན་ཇིའི་ཐོག་ནས་ཞུ་ཆོག་གི། Stay home, stop the spread, save lives. ཚིག་གསུམ་འདུག་དེ་འདི་མངའ་སྡེ་གཞུང་གིས་བཀོད་ཁྱབ་བཏང་ནས་སྔོན་འགོག་གི་ཐབས་ལམ་བཟང་ཤོས་ཅིག་ལ་ཡ་ངོས་འཛིན་ཞུས་ན་འགྲིག་གི་འདུག་མི་འདུག་ཞུ་ཡ་ཡིན། ད་ན་ཚ་འདི་ད་ག་ནང་བཞིན་གྱི་ད་གང་ཟག་སོ་སོ་རང་ལ་བལྟས་བྱས་ཞུས་པ་ཡིན་ན་སྔོན་འགོག་འདི་ཨ་ནི་ལག་པ་ཕྱི་ལོགས་དང་གང་བྱུང་མང་བྱུང་ལ་ཕེབས་ནས་ལག་པ་འཆང་གནང་བ་ག་པར་ཡིན་ནའི་དེའི་གཞུག་གུ་ལ་ལག་པ་ཡག་པོ་བཀྲུ་དགོས་ཡག་དེ་ཡས་བཀྲུས་པའི་ནང་ནས་ཅིག་དུས་ཚོད་རིང་ཐུང་ཅིག་སེ་ཀེན་20་ཙམ་བཀྲུ་དགོས་ཡག་དང་། ཨ་ནི་གློ་དང་དེ་འདྲའི་སྐྱོན་པ་ཡིན་ན་ཨ་ནི་ཅིག་ཁ་བཀག་ཡག་དང་། ད་ག་ནང་བཞིན་གྱི་ཕྱི་ལོགས་ལ་མི་འཛོམས་ས་ལ་ཕེབས་དུས་ཀ་ནས་རྒྱང་ཐག་རིང་ཐུང་ཅིག་གི་ཕིཊ་6་ཙམ་ཅིག་བཞུགས་དགོས་ཀྱི་ཡོད་པའི་དེ་འདྲའི་གསལ་བསྒྲགས་འདུག་ད་ད་ལྟ་འདི་ན་ཚ་འདི་ཡང་དམིགས་བསལ་གྱི་ཅིག་གི་སྨན་ཁབ་མཐུན་རྐྱེན་ག་གེ་མེད་དུས་ཀ་ནས། ད་ན་མེད་དུས་ཀ་ནས་ཐབས་ལམ་ཡག་ཤོས་འདི་གང་ཟག་སོ་སོའི་ཨི་མིའུན་སིས་ཊེམ་ལུས་ཟུངས་མ་ལག་གསུང་གི་འདུག་ག་འོ་འདི་ལ་ཡ་ནུས་པ་སྤེལ་བྱས་འདི་ཡར་རྒྱས་བཏང་ཡ་འདི་ཐབས་ལམ་བཟང་ཤོས་ཅིག་རེད་ཞུ་བ་ཡིན། ད་འདིའི་ནུས་པ་གོང་འཕེལ་བཏང་ཡ་ལ་ཡ། སྔོན་ལ་ཡ། ངས་རྩྭ་སྨན་གནའ་སྔ་མོ་ནས་བེད་སྤྱོད་བཏང་བྱས་ན་ཚ་འདི་འདྲ་ཡོང་དུས་ཀ་ནས་བེད་སྤྱོད་བཏང་ནས་སྔོན་འགོག་བྱེད་ཡག་གི་རྩྭ་སྨན་ཁ་ཤས་ཅིག་དང་། ད་ག་ནང་བཞིན་གྱི་ང་ཚོའི་ཞལ་ལག་གི་བཅུད་ནས་ཡོད་པའི་སྟོབས་སྐྱེད་བའི་ཊ་མིན་སྣ་ཁ་ཁ་ཤས་ཅིག་ད་ག་ནང་བཞིན་གྱི་ང་ཚོའི་གཟུགས་པོའི་ནང་ལ་མའི་ཀྲོབ་སི་དང་ gut friendly bacteria འདི་གས་འདི་ཡར་རྒྱས་བཏང་ཡག་གི་པྲོ་བའོ་ཊིག་དང་པྲི་བའོ་ཊིག་ཁ་ཤས་ཅིག་ཞུ་ཆོག་ཅེས་ཞུ་ཡིན། དང་པོ་འདི་ཨེན་ཊི་བའི་རལ་ཧརབ་སི་ཁ་ཤས་ཅིག་ཞུས་པ་ཡིན་ན། དང་པོ་འདི་ལ་ཡ་ཨེ་སི་ཊ་ག་ལ་སི། འདི་དམིགས་བསལ་གྱི་རྒྱ་ནག་ལ་ཡ་སྲོལ་རྒྱུན་ནང་ག་སྔོན་འགོག་དང་ད་ག་ནང་བཞིན་གྱི་ད་ལྟ་འགྲོ་བཞིན་ནད་རིམས་འདི་ལ་ཡ་བེད་སྤྱོད་བཏང་ཡག་གི་རྩྭ་སྨན་ཞིག་རེད་ཤག་ད་ག་ནང་བཞིན་ཨི་ཀི་ནེ་ཤ། ཨེལ་ཌར་བེ་རི། དམིགས་བསལ་གྱི་ཨེལ་ཌར་བེ་རི་འདི་ནི་དེ་ཤ་ཨ་ནི་ཨི་ཟི་རེལ་གྱི་སྨན་ཁང་ནང་ལ་ཡ་ཆམ་པ་དང་ནད་རིམས་འདི་ནད་རིམས་དང་ད་ག་ནང་བཞིན་ཆམ་པའི་རིགས་ལ་ཡོང་དུས་ཀ་ནས་ཁོ་ཚོས་ནམ་རྒྱུན་གྱི་ཨེམ་ཆིས་སྨན་སྤྲད་པ་ནང་བཞིན་སྤྲད་ཀྱི་འདུག་འདི་ད་འདི་ཟེར་དུས་ཀ་ནས་རྩྭ་སྨན་འདི་ལ་ཡ་དེང་དུས་ཀྱི་སྨན་ནང་བཞིན་གྱི་ནུས་པ་ཡོད་པའི་ངོས་འཛིན་ཐུབ་ཀྱི་རེད་ཞུ་བ་ཡིན། འདི་དེ་ནང་བཞིན་གྱི་གར་ལིག། ད་དེ་གྷར་ལིག་དེ་ང་ཚོ་ཚང་མས་བེད་སྤྱོད་བཏང་ན་ཡག་ཨ་ནི་ཇིན་ཇར་ལྒ་སྨུག་ཨ་ནི་ཇིན་སིང་། ཨ་ནི་ཇིན་སིང་དེ་ལ་ཡང་ག་རེ་ཟེར་བ་ཟེར་ན་adaptogen herbs ཟེར་གོ་རེད། དེ་ཡི་ཇིན་སིང་དང་ད་ག་ནང་བཞིན་གྱི་ཨེ་ཀི་ནེ་ཤ་དེ་ཚོ་གཟུགས་པོའི་ནམ་རྒྱུན་གྱི་སོ་སོའི་སྔོན་འགོག་གི་ནུས་པ་དེ་གོང་འཕེལ་བཏང་བྱས། ཨ་ནི་འདི་འདྲ་ལ་སྔོན་འགོག་བྱེད་ཡ་ལ་དམིགས་བསལ་གྱི་དེ་ཚོ་ཕན་གྱི་ཡོད་རེད་ཞུ་བ་ཡིན། འདི་ནས་ཝི་ཊ་མིན་ཟས་སྤྱོད་ཀྱི་སྟོབས་སྐྱེད་སྨན་ནས་ཡོད་པའི་ད་ལྟ་འགྲོ་བཞིན་པའི་ནད་རིམས་དེ་ལ་ཕན་ཡ་ལ་ཡ་དམིགས་བསལ་གྱི་ཝི་ཊ་མིན་སི། ད་ད་ལྟ་འདི་ན་ཚ་འདི་སྔོན་འགོག་ལ་མཆོད་ཀྱི་ཡོད་པ་ཡིན་ན་ཁོ་ཚད་དེ་ལྡན་པ་མཆོད་དགོས་ཀྱི་ཡོད་རེད། དམིགས་བསལ་གྱི་མི་ལི་གྲམ། 1000 མི་ལི་གྲམ། ཉི་མ་གཅིག་ལ་ཐེངས་གཉིས་གསུམ། ཨ་ནི་ཝི་ཊ་མིན་ཌི། ཝི་ཊ་མིན་ཌི་འདི་ཚད་དེ་ལྡན་པ་མཆོད་དགོས་ཀྱི་ཡོད་ན་ད་ལྟའི་ནད་རིམས་འདི་ལ་ཡ་ཕན་ཡ་ལ་ཡ་ཉུང་ཤོས་ལ་2000 to 5000 IU། ཨ་ནི་ཝི་ཊ་མིན་ཨེ་འདི་པྲོ་ཝི་ཊ་མིན་ཨེ་མཆོད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡིན། དམིགས་བསལ་གྱི་འདི་བེ་ཊ་ཁེ་རོ་ཊིན་ཕོམ་འདི་མཆིན་པ་ལ་ཡ་གཅིག་གི་མ་གནོད་ཡག་ཆེད་དུ་ཊོག་སིན་མ་ཡོང་ཡག་ཆེད་དུ་10 to 15,000 IU། ཨ་ནི་ཛིང་། ཛིང་འདི་མི་ལི་གྲམ་15 to 20, 25 མི་ལི་གྲམ་འདི་ནམ་རྒྱུན་མཆོད་ཡག་བྱས། ད་ལྟ་ད་ལྟའི་གནས་སྟངས་ལ་ཡ་ནུས་པ་ཐོན་ཡག་ཆེད་དུ་50 མི་ལི་གྲམ་མཆོད་ཐུབ་ཡོད་ན་ཡག་པོ་ཡོད་རེད་ཞུ་ཡིན། འདི་ནས་ང་ཚོའི་གཟུགས་པོའི་ག་ཟེར་ར་gut friendly bacteria ཟེར་གྱི་འདུག་ག་དེ་གས་དེའི་ནུས་པ་གོང་འཕེལ་བཏང་གནང་ཐུབ་པ་ཡིན་ན་ང་ཚོའི་ད་ལྟ་natural alternative medicine ནང་ག་རེ་ཟེར་གྱི་ཡོད་ཟེར་ན་70% of your immune is in your gut ཟེར་གྱི་ཡོད་རེད། ག་རེ་ཟེར་གྱི་ཡོད་ཟེར་ན་ང་ཚོའི་immune system དེ་70%ཐོབ་པ་ང་ཚོའི་gut ནང་ལ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་ཀ་ནས་འདི་གས་དེའི་ནུས་པ་གོང་འཕེལ་བཏང་ཐུབ་པ་ཡིན་ན། ད་ལྟའི་སྔོན་འགོག་ན་ཚ་དང་ན་ཚ་འདི་ནས་ཨ་ནི་གཅིག་གི་སྙུང་པ་ཡིན་ན་དྲག་ཐབས་ལ་ཡ་ཞེ་དྲག་ཕན་གྱི་ཡོད་རེད་ཞུ་བ་ཡིན། དེ་བཞིན་ན་ཚ་འདིའི་འབུ་འདི་ལ་ཡ་འབུ་འདི་འབུ་སྲིན་ཡག་གི་འདི་འཕེལ་ཡག་ཆེད་དུ་ཨ་ནི་ཞལ་ལག་གི་དམིགས་བསལ་གྱི་ཀི་ཧྥུར་དང་ཀིམ་ཅི། སའར་ཀྲའུཊ། མི་སོ་སུབ་དེ་ཚོ་མཆོད་པ་ཡིན་ན་ཁོས་འབུ་སྲིན་འདི་འབུ་སྲིན་ཡག་གི་འདི་མའི་ཀྲོབ་སི་འདི་ག་འདི་མང་རུ་འགྲོ་ཡག་གི་མང་རུ་ཕྱིན་པའི་རྐྱེན་གྱིས་ཁོའི་ནུས་པ་དེ་གོང་འཕེལ་འགྲོ་གི་རེད་ཞུ་བ་ཡིན། ཨ་ནི་དེ་ནས་གཅིག་དེ་ཞུས་ན་ཡག་པོ་མེད་འགྲོ་བསམ་པ། ད་ད་ལྟ་ན་ཚ་འདིའི་རྐྱེན་གྱིས་གཅིག་མི་སྲོག་མང་པོ་ཅིག་འགྲོ་གི་ཡོད་རེད། གྲོངས་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཅིག་ནམ་རྒྱུན་གྱི་ལས་ཀ་བྱེད་ཡག་དེ་མང་པོ་ཅིག་ལས་ཀ་ཤོར། ད་ག་ནང་བཞིན་གྱི་སོ་སོའི་ས་ཁུལ་གྱི་དཔལ་འབྱོར་དེ་ཉམས། ཨ་ནི་ད་ག་ནང་བཞིན་གྱི་ད་ནམ་རྒྱུན་བྱེད་ཡག་གི་ཅིག་ལས་ཀ་མང་པོ་ཅིག་ཧོབ་ཏེ་ཁ་ལ་སྒོ་བརྒྱབ་བྱེད་དུས་ཀ་ནས་སེམས་ནང་ལ་ད་མི་ཚང་མ་ད་ཨ་མི་རི་ཀ་རྒྱལ་ཡོངས་ད་ཡིན་ཡིན་བྱས། ད་ད་ག་ནང་བཞིན་འཛམ་བུ་གླིང་གི་ད་ད་ལྟ་ནད་ཡམས་འདིའི་རྐྱེན་གྱིས་མང་པོ་ཅིག་སྒོ་བརྒྱབ་པ་དང་ཨ་ནི་ལས་ཀ་ཤོར་བ་དང་དེ་མང་པོ་ཡོང་དུས་ཀ་ནས་སེམས་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་སེམས་ལ་དཀའ་ངལ་འདི་རྒྱུན་རིང་པོ་ཅིག་གནས་པ་ཡིན་ན་ཁོས་གནས་པའི་རྐྱེན་གྱིས་ན་ཚ་མང་པོ་ཞིག་འཁྲིད་ཡོང་གི་རེད། དཔེར་ན་ཆ་བཞག་ན་ཁྲག་ཤེད་ཀྱི་ན་ཚ། སོ་སོའི་immune system ལུས་ཟུངས་མ་ལག་འདི་དག་ཉམས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཕོ་བའི་ན་ཚ། ད་ག་ནང་བཞིན་གྱི་གཅིན་སྙིའི་ན་ཚ། ཨ་ནི་འདི་དང་རྐྱེན་པས་སྙིང་གི་ན་ཚ། ཨ་ནི་ད་ག་ནང་བཞིན་དྲན་པ་དང་དེ་ནས་མང་པོ་ཅིག་ལ་གནོད་བྱས། ཨ་ནི་ན་ཚ་མང་པོ་ཅིག་ཁག་ཅིག་ན་ཚ་ཡར་ལངས་ཡག་ཁག་ཅིག་ན་ཚ་ཡོད་པ་དེ་སྡུག་འགྲོ་ཡག་ཆགས་འགྲོ་གི་རེད། དེ་ཡིན་དུས་ཀ་འདིའི་ཐོག་ལ་ཡང་དམིགས་བསལ་གྱི་ཅིག་བཅོས་ཐབས་ཐོག་ལ་ཡང་vitamin B complex ཉི་མ་གཅིག་ལ་ཡང་ཐེངས་གཉིས་100 milligram། Folic acid 400 to 800 milligram, 400 to 800 microgram ཉི་མ་གཅིག་ལ་ཐེངས་གསུམ་མཆོད་ཐུབ་པ་ཡིན་ན། འདི་གཉིས་གཉིས་ཀྱི་བཅུད་སྟོབས་ཐོག་ནས། འདི་གཉིས་གཉིས་ཀྱི་བཅུད་ཀྱི་ཐོག་ནས་ག་རེ་བྱེད་དགོས་པ་ཟེར་ན། ནམ་རྒྱུན་ང་ཚོས་ཞལ་ལག་མཆོད་པའི་བཅུད་འདི་རང་བཞིན་གཟུགས་པོ་ལ་ནུས་པ་དགོས་ཡ་ལ་ཡ་མགྱོགས་པོ་འགྱུར་བྱས་ཨ་ནི་ཕན་ཐོགས་ཡོད་པ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་འགྲོ་བཞིན་པའི་ཨིན་ཕེག་ཤན་ཟེར་གྱི་འདུག་ཨ། ཨིན་ཕེག་ཤན་དང་བྷའི་རལ་ཨིན་ཕེག་ཤན་ འདི་ལ་ཡ་ཨ་ནི་སྔོན་འགོག་ཚོར་ཞེ་དྲག་ཡག་པོ་ཕན་གྱི་རེད་ཞུ་ཡིན། ད་ག་ནང་བཞིན་གྱི་ཡང་འདི་དང་འབྲེལ་བ་ཡོད་པའི་5-HTPs། 5-HTP ཟེར་འདི་ཡང་ད་ལྟ་སེམས་ཁམས་རིག་པའི་ཐོག་ནས་བྱུང་བའི་སེམས་ཁམས་ཀྱི་ན་ཚའི་ཐོག་ནས་བྱུང་བའི་དམིགས་བསལ་གྱི་ན་ཚ་ད་ལྟ་depression་ཟེར་གྱི་འདུག་ཨ། depression་ལ་ཞེ་དྲག་ཕན་གྱི་རེད་ལ། ཨ་ནི་stress་ད་ལྟ་འགྲོ་བཞིན་པའི་སེམས་ལ་དངངས་སྐྲག་དང་རླུང་དེ་ཚོ་ལ་ཕན་གྱི་རེད། ཨ་ནི་འདི་དང་དེ་བཞིན་གྱི་འདི་ད་ལྟ་ནད་གཞི་འདི་འདྲས་ན་ཚ་འདི་འདྲས་ཀྱི་དངངས་སྐྲག་ཡོང་དུས་ཁ་ནས་ཚང་མ་མི་མང་པོ་ཅིག་ལ་གཉིད་ཁུག་ཡ་ལ་ཡ་དཀའ་ངལ་ཡོང་སྲིད་ཀྱི་རེད། འདི་ལ་ཕན་གྱི་རེད་ཅེས། འདི་ནས་རྩྭ་སྨན་ད་ལྟ་ཀ་པ་ཟེར་ཡོད་རེད། འདི་མཆོད་པ་ཡིན་ན་གཟུགས་པོའི་རླུང་མར་འཇགས་ཡ། ད་ག་ནང་བཞིན་གྱི་གཟུགས་པོ་ལྷོད་པོ་ཆགས་ཡ། ཨ་ནི་དམིགས་བསལ་འདི་དང་དེ་བཞིན་གྱི་valerian་ཟེར་ཡོད་རེད། དེའི་མཆོད་ཐུབ་པ་ཡིན་ན། ཁོས་གཉིད་ཁུག་ཡ་ལ་ཕན། གཟུགས་པོ་ལྷོད་པོ། བྱས་ཙང་འདི་འདྲས་ཀྱི་ད་ལྟ་འདི་གཉིད་དམིགས་བསལ་གྱི་stress་ནས་བྱུང་བའི་ཨ་ནི་ན་ཚའི་གཅིག་གི་ན་ཚ་འདི་འདྲས་ལ་ཡ་འདི་གས་ཀྱི་མཆོད་པ་ཡིན་ན་ཨ་ནི་ཞེ་དྲག་ཕན་གྱི་རེད་ཞུ་བ་ཡིན། ཨ་ནི་དེ་དང་དེ་བཞིན་གྱི་ད་འདི་ཡིན་དུས་ཀ་ནས་འདི་གས་འདི་ད་ཟས་སྤྱོད་ནས་ཕན་ཡག་གི་ད་ལྟའི་ནད་གཞི་ནད་འབུ་འདི་དང་དེའི་རྐྱེན་གྱིས་སེམས་ལ་དངངས་སྐྲག་འདི་གས་ལ་ཕན་པ་གཅིག་བྱས། ད་དེ་དང་དེ་བཞིན་གྱི་ད་ང་ཚོ་ཚང་མས་ད་ད་ལྟ་ནང་ལ་བཞུགས་བཞུགས་དུས་ཀ་ནས་གནང་ཐུབ་ཡག་ཅིག་ག་རེ་ཡོད་རེད་ཟེར་ན། དམིགས་བསལ་གྱི་ད་ལྟ་སེམས་དང་དངངས་སྐྲག་འདི་འདྲ་ཡིན་དུས་ཀ་ནས་དབུགས་སྦྱང་གནང་ཡག་དམིགས་བསལ་གྱི་deep breathing་ཟེར་འདུག་ག། འདི་འདྲས་ཀྱི་གཅིག་ཉི་མ་རེ་རེ་སྐར་མ་10 15་བྱུང་ན། སྐར་མ་10 15་མེད་ན་སྐར་མ་5་གནང་ཐུབ་པ་ཡིན་ན། ཞེ་དྲག་ཕན་གྱི་རེད་ཞུ་ཡ་ཡིན། དམིགས་བསལ་གྱི་སྣ་ཁུག་གཅིག་ནས་དབུགས་ཡར་འཐེན་ན་སྣ་ཁུག་གཅིག་ནས་མར་བཏང་གནང་ཡ་ད། ད་འདི་ང་ཚོའི་ཀླད་པ་གཡས་དང་གཡོན་ལ་ཡ་stimulate་བྱེད་དགོས་རེད། ཁོས་ནུས་པ་གོང་འཕེལ་བཏང་ཡ་ལ་ཕན་གྱི་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་ཡོ་ག། དེ་དང་དེ་བཞིན་གྱི་ད་ང་ཚོ་ནང་པ་ཡོད་དུས་ཀ་ནས་ནམ་རྒྱུན་ནས་ཅིག་སྒོམ་རྒྱག་ན་ཡག་པོ་ཡོད་རེད་ཡག་པོ་ཟེར། ད་ད་ལྟའི་དུས་ཚོད་ལ་ཡ་སྒོམ་གྱི་ཅིག་གི་རྒྱབ་སྟངས་འདི་འདྲ་སྦྱངས་ན་ཨ་ནི་བྱུང་ན་ཨ་ནི་སྒོམ་ཅིག་དམིགས་བསལ་གྱི་གཏིང་ཟབ་པོ་དེ་འདྲ་གང་མཁྱེན་གྱི་མེད་ནས། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ཚང་མ་ནང་པ་ཡིན་དུས་ཀ་ནས་སྐྱབས་འགྲོ་ཁས་ལེན་གྱི་ཡོད་རེད། ནང་པ་ཡིན་པའི་ཆ་ལ་སྐྱབས་འགྲོ་ཁས་ལེན་དུས་ཀ་ནས་སྐྱབས་འགྲོ་ཁོ་རང་རང་ལ་ཡ་ཐུགས་ལ་སྒོམ་བྱས་ཨ་ནི་སྒོམ་སྐྱོན་བྱས་ཨ་ནི་སྐྱབས་འགྲོ་དེ་ཁ་ནས་འདོན་མ་དགོས་བྱས་ནས་སེམས་ནས་འདོན་བྱས་ཨ་ནི་ཁོའི་རྒྱུ་མཚན་ལ་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་ཡག་གི་འབད་བརྩོན་གནང་བྱས་སྐར་མ་3-4་ཞུ་བ་ཡིན་ན་ཞེ་དྲག་ཕན་ཡོན་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ལུས་སྦྱོང་། ད་ཅིག་གི་དེང་དུས་ཀྱི་ལུས་རྩལ་ལུས་སྦྱོང་སྣ་ཁ་མང་པོ་ཡོད་རེད། དེ་ཚོ་ཅིག་བྱུང་ན་ཆུ་ཚོད་ཕྱེད་ཀ་ཉི་མ་རེ་རེ་གནང་ཐུབ་པ་ཡིན་ན་འདི་ཕན་ཡོན་ཆེན་པོ་དང་། ཨ་ནི་དམིགས་བསལ་དགུང་ལོ་བགྲེས་པ་ཚོ་འདི་འདྲས་ཀྱི་གནང་ཐུབ་ཀྱི་མེད་ན། ཨ་ནི་ཁང་པའི་ནང་ལ་དེ་གཡས་གཡོན་ལ་སྐོར་ར་ཕེབས་ཐུབ་པ་དང་གོམ་པ་སྐྱོན་ཐུབ་པ་ཡིན་ན་ད་ག་ནང་བཞིན་གྱི་ཞེ་དྲག་ཕན་ཡོན་ཡོད་རེད་ཞུ་བ་ཡིན། ཨ་ནི་དེ་དང་དེ་བཞིན་གྱི་མཐའ་མ་དེ་ཟས་ནས་ཟས་དེ་ཨ་ནི་བཅུད་དང་ལྡན་པ་བྱེད་དགོས་ཡ་དེ་དམིགས་བསལ་གྱི་གལ་ཆེན་པོ་རེད་ཞུ་བ་ཡིན། ཨ་ནི་འདི་ལ་འདི་དང་འབྲེལ་བ་ཐོག་ནས་ཟས་དེ་ད་ག་འདྲས་ཅིག་ལ་ཡ་ཟས་བཅུད་དང་ལྡན་པ་ཟེར་དགོས་རེད་ཞུས་པ་ཡིན་ན། སྣ་ཁ་གསུམ་ཙམ་ཅིག orange color ད་ཚ་ལུ་མ་འདྲ་པོ་ཡོད་པའི་ཚོས་གཞི་འདི་འདྲ་པོ་ཡོད་པའི་ཚལ་དང་ཤིང་ཏོག། ད་ག་ནང་བཞིན་གྱི་ཚལ་དམར་མོ་དང་། ཚལ་ཚོས་གཞི་དམར་པོ་ནས་ཡོད་པའི་ཚལ་དང་ཤིང་ཏོག། ད་ག་ནང་བཞིན་གྱི་purple ཟེར་གྱི་འདུག་ག། ད་སྔོ་ནག་ཟེར་དགོས་རེད་པས། དེ་འདྲས་ཀྱི་ཚོས་གཞི་ཡོད་པའི་ཨ་ནི་ཚལ་དང་ཤིང་ཏོག་ནས་ཡོད་པའི་བཅུད། དམིགས་བསལ་གྱི་antioxidant, phytonutrients, polyphenols འདི་གས་འདི་གཟུགས་པོའི་ལུས་ཟུངས། ད་གཟུགས་པོའི་ལུས་ཟུངས་སོགས་ར་immune system འཕེན་ཡ་དང་། ད་ག་ནང་བཞིན་གཟུགས་པོའི་ནུས་སྟོབས་གོང་འཕེལ་ཡོང་ཡ་ལ་ཡ་ཨ་ནི་ཞེ་དྲག་ཕན་གྱི་རེད། བྱས་ཙང་འདི་འདྲའི་ཐོག་ལ་ཡ་ད་རེས་ཀྱི་ད་ན་ཚ་འདིའི་རྐྱེན་པས་དོ་སྣང་གནང་པའི་ཞོར་ལ་ཡ་ནམ་རྒྱུན་འདི་ཨ་ནི་ནམ་རྒྱུན་ནས་ཅིག་གོམས་གཤིས་འདྲ་པོ་ཅིག་ཆགས་གནང་པ་ཡིན་ན་མ་འོངས་པ་ལ་ཡ་ཅིག་གི་འཕྲོད་བསྟེན་ལ་ཧ་ཅང་ཕན་གྱི་རེད་ཞུ་ཡ་ཡིན། ད་ད་ལྟ་ན་ཚ་འདི་འགྲོ་བཞིན་པའི་སྒང་ལ་ཡ་ང་ཚོ་མི་ཚང་མས་ཅིག་གི་རུས་ཐང་འཐུང་དགོས་རེད། ཐང་བྱ་ཤའི་ཐང་འཐུང་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། འདི་དམིགས་བསལ་གྱི་ཞེ་དྲག་ཁྱད་ཆོས་ཡོད་རེད་ཞུ་ཡ་ཡིན། ད་ལྟའི་ཅིག་རིམས་ནད་དང་འདི་འདྲ་འགྲོ་དུས་ཀ་ནས་ཐང་ད་རུས་ཐང་ཞུ་དགོས་རེད་པ། རུས་ཁོག་ག་རེའི་ཐོག་ནས་ཡོད་པའི་ཐང་བྱུང་ན་ཨ་ནི་སེམས་ཅན་འདི་གཅིག་གི་grass fed། སེམས་ཅན་གཅིག་གི་ལ་ཡ་ཨ་ནི་antibiotic དང་ཨ་ནི་hormones མེད་པའི་ཐོག་ནས་མེད་པ་ཡིན་པའི་ཨ་ནི་སེམས་ཅན་བྱ་ཤ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་སེམས་ཅན་ག་རེ་ཡིན་ནའི་རུས་ཁོག་དམིགས་བསལ་གྱི་གླང་ཤ་ར་ཤ་དེ་འདྲས་རུས་ཐང་བཟོས་གནང་རྗེས་ཨ་ནི་ཁོ་ཉི་མ་རེ་རེ་ཐེངས་མ་གཉིས་མཆོད་ཐུབ་པ་ཡིན་ན་ཁོས་ག་རེ་བྱེད་དགོས་ཟེར་ན། འཕྲལ་དུ་ག་རེ་ཕན་གྱི་ཡོད་ཟེར་ན་དམིགས་བསལ་གྱི་ད་ལྟ་སྨན་ཁང་ནང་ནད་པ་དེ་ཚོས་འདི་འདྲས་འཐུང་བ་ཡིན་ན་འཐུང་བའི་རྐྱེན་གྱིས་ཨོ་ང་ཁ་སང་སུབ་འཐུང་ནས་དེ་རིང་ནས་གཟུགས་པོ་བདེ་རུ་ཕྱིན་ཤག་ཟེར་མཁན་དེ་མང་པོ་ཟེར་མཁན་ཡོད་རེད། ད་འདི་ཞིབ་འཇུག་གང་མ་བྱས་ནས་ཁོས་ཕན་གྱི་ཡོད་པ་ཅིག་རྟགས་མཚན་གསལ་པོ་ཡོད་རེད་བ། བྱས་ཙང་འདི་མཆོད་ཐུབ་པ་ཡིན་ན་ད་ལྟའི་ནད་རིམས་འདི་ལ་ཡ་འདི་ནད་རིམས་འདི་འདྲས་འགྲོ་དུས་ཀ་ནས་འདི་ཡང་སེ་མཆོད་པ་ཡིན་ན། ཕན་གྱི་ཡོད་པ་དང་དམིགས་བསལ་གྱི་འདིས་ག་འདྲས་ཕན་གྱི་ཡོད་རེད་ཞུས་པ་ཡིན་ན། གཟུགས་པོའི་ང་ཚོའི་ནང་ལ་gut ཡོད་རེད། gut ད་གྲོད་ཁོག་དང་ཕོ་བ་དང་དེ་གའི་ཚང་མ་འདིའི་ནང་གི་lining འདི་ག་འདི་ཤུགས་ཆེ་རུ་བཏང་པའི་རྐྱེན་གྱིས་ཨ་ནི་ང་ཚོའི་ཁ་ལག་འཇུ་ཡག་ལ་ཕན། ཁ་ལག་འཇུ་ཡག་ཕན་པའི་རྐྱེན་གྱིས་ང་ཚོའི་ལུས་ཟུངས་འདི་immune system འདི་ཡར་རྒྱས་འགྲོ་ཡག་དང་ད་ག་ནང་བཞིན་དམིགས་བསལ་ང་ཚོའི་གཟུགས་པོའི་ནུས་པ་ཡར་རྒྱས་བཏང་ཡག་ལ་ཕན་གྱི་རེད་ཞུ་ཡ་ཡིན། འདི་ནས་གཉིས་པ་འདི་ལ་ཡ་ཨ་ནི་འདི་ཅིག་ཞུས་ན་བསམ་སོང་། ད་ནམ་རྒྱུན་ཚང་མས་ང་ཚོ་འདི་herbs དང་འདི་འདྲའི་སྐོར་ལ་ཡ་སྦྱང་བཤད་བྱས་པའི་མི་སྣ་བྱེད་དུས་ཀ་ནས་ང་ཚོས་འདི་ནས་སློབ་ཚན་ནང་ལ་ཡ་ད་གནའ་སྔ་མོ་ནས་སྦྱོར་བརྡར་བྱས་པའི་natural antibiotic herbal ད་formula ཟེར་ནས་མི་འདུག་སྦྱོར་བརྡར་བྱོས་རེད། ད་སྦྱོར་བརྡར་ཟེར་ད་འདི་བཟོ་ཡག་ཅིག་འདི་ལ་ཡ་འདི་ཡག་པོ་ཅིག་བཟོས་གནང་ཐུབ་པ་ཡིན་ན་འདི་ཡིས་ག་རེ་བྱེད་དགོས་ཡོད་ཟེར་ན་natural antibiotic། ད་འདི་བཟོ་ཡག་འདི་ingredients ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན་དང་པོ་འདི་ནང་ལ་ingredient ནང་ལ་ཡ་དང་པོ་འདི་སྒོག་པ། ལྒ་སྨུག་ད་ག་ནང་བཞིན་གྱི་ག་སེ། ད་ག་ནང་བཞིན་གྱི་སི་པན་གང་ཁ་ཚ་ཚ། འདི་ནང་བཞིན་གྱི་ཨེར་མ། འདི་གས་བླུགས་བྱས་ཁོ་ཡག་པོ་ཅིག་བསྐོལ་ན་འདིའི་ནང་ལ་དམིགས་བསལ་ག་རེ་བླུགས་དགོས་ཡོད་ཟེར་ན་apple cider vinegar ཟེར་ཅིག་ཡོད་རེད། ད་སྐྱུར་མོ་ཅིག་ཁ་དུས་ཡིན་ཅིག་འདི་ཡིས་བླུགས་བྱས་འདི་སྦྱོར་བརྡར་བཟོས་བྱས་ཁོ་ཉི་མ་བྱུང་ན། སྦྱོར་བརྡར་བཟོས་པའི་གཞུག་གུ་ལ་ཡ་ཐོག་མར་ཉི་མ་རེ་ཐོག་མར་གསུམ་བཞི་མཆོད་ཐུབ་ན། ཐེངས་མ་གཉིས་གསུམ་མཆོད་ཐུབ་ན། ད་ལྟ་འགྲོ་བཞིན་པའི་ནད་རིམས་འདི་འདྲ་ལས་སྔོན་འགོག་ལ་ཞེ་དྲག་ཕན་གྱི་རེད་ཞུ་བ་ཡིན། ཨ་ནི་དམིགས་བསལ་གྱི་བྱུང་ན་ཁོ་གཟའ་འཁོར་གཉིས་ཙམ་ཅིག་ཕར་བསྙལ་བཞག་ན་བསྙལ་བཞག་པ་ཡིན་ན་ཁོའི་ནང་གི་བཅུད་དང་ནུས་པ་དེ་ཆ་ཚང་མར་ཐོན་བྱས་ཁོ་ནུས་པ་ཆེན་པོ་ཆགས་ཀྱི་རེད། འདི་བྱུང་ན་ཨ་ནི་ཉི་མ་ལ་ཡ་ཐེངས་མ་གཉིས་གསུམ་མཆོད་ཐུབ་པ་ཡིན་ན། ད་འདི་ཡིས་སྔོན་མ་གནའ་སྔ་མོ་ནས་ཡུ་རོབ་དང་འདི་འདྲའི་སྒང་ལ་ཡ་ནད་རིམས་འདི་འདྲ་མང་པོ་ཡོད་དུས་ཀ་ནས་བཅོས་ཐབས་ཕྱོགས་ལ་ཡ་བཅོས་ཐབས་བྱེད་ཡག་ཆེད་དུ་སྦྱོར་བརྡར་ཅིག་རེད་ཤག་དེ་བྱས་ཙང་འདི་འདྲའི་འདྲ་པོ་ཅིག་བཟོས་གནང་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་ཟེར། འདི་ལ་ག་རེ་ཟེར་བ་ཟེར་ན་fire cider ཟེར་བ། ད་འདི་དྲ་རྒྱའི་ནང་ལ་འདི་འདྲའི་གི་བཟོ་སྟངས་འདི་འདྲ་མང་པོ་ཅིག་མི་མང་པོ་ཅིག་གིས་འདི་ཟེར་གི་འདུག་ཨ། འོ་འདི་འདྲས་ཅིག་བྱས། ཨ་ནི་མཐའ་མ་དེ་ཡ་ག་རེ་ཅིག་ཞུས་ན་བསམ་ཞིག་ད་ད་ལྟ་མི་དྲ་རྒྱ་དང་གསར་འགྱུར་མང་པོ་ཅིག་ཛ་དྲག་ཡོང་དུས་ཀ་ནས་གསར་འགྱུར་འདི་འདྲས་གསན་གྱི་བཞུགས་པ་ལས་མ་གསན་པ་བྱས། གསར་འགྱུར་གསན་དགོས་ཡག་དེ་དཔེར་ན་ཆ་བཞག་ན་ད་ད་ལྟ་ན་ཚ་དང་འདི་འདྲའི་སྐོར་ལ་གསར་འགྱུར་སྔོན་འགོག་འདི་འདྲའི་སྐོར་ལ་གསན་དགོས་ཀྱི་ཡོད་ན་ནི་ད་ཨ་མི་རི་ཀ་ལ་ནི་CDC ཟེར་འདུག Center for Disease Control། ཁོང་ཚོས་གསལ་བསྒྲགས་བྱས་པའི་གསར་འགྱུར་གསན་ཡག་དང་ད་ག་ནང་བཞིན་གྱི་འཛམ་གླིང་གི་འཕྲོད་བསྟེན་ལས་ཁུངས་ཀྱིས་གསལ་བསྒྲགས་གནང་པ་དང་། ད་ལྟ་Johns Hopkins University ནང་ལས་ད་ལྟ་ཀོ་བིད་ཏོག་དབྱིབས་ནད་དུག་འདིའི་སྐོར་ལ་ཡ་ཆུ་ཚོད་རེ་རེ་རེ་ལ་ཁོང་ཚོས་ཨ་ནི་གནས་ཚུལ་དེ་ཨབ་ཌེ་ཊི་བྱེད་ཀྱི་ཡོད་རེད། ས་འདི་འདྲའི་ཐོག་ལ་ཡ་གནས་ཚུལ་ད་ལྟ་འདི་ན་ཚ་འདིའི་སྐོར་ལ་ཡ་མཁྱེན་རྟོགས་དགོས་ཀྱི་ཡོད་ན་འདི་འདྲའི་ལྟ་བུར་གཟིགས་བྱས་ཨ་ནི་གཅིག་གི་ཚད་དང་ལྡན་པ་དང་རྒྱུ་མཚན་དང་ལྡན་པ་དང་ཚན་རིག་ལྡན་པའི་ཐོག་ནས་ན་ཚ་འདིའི་སྔོན་འགོག་ཐོག་ལ་ཡང་དོ་སྣང་གནང་ཐུབ་པ་ཡིན་ན། ང་ཚོ་ཕལ་ཆེར་ན་ཚ་འདི་འདི་ནས་ཐར་ཡག་གི་ཅིག་ཐབས་ལམ་ཡག་ཤོས་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུས་བྱས་ཚང་མ་ལ་འདིའི་ཐོག་ལ་དོ་སྣང་གནང་རོགས་གནང་ཞུ་བ་ཡིན།